ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཅེ་ཡི་ཁོང་ཚོ་བཅས་ད་ནང་བཞིན་གྱི་རང་ཁོངས་ཀྱི་སྤྱི་འཐུས་རྣམ་པ་དང་ད་ནང་བཞིན་ཆོས་བརྒྱུད་བཅས་ད་ནང་བཞིན་གྱི་ས་གནས་ཁག་ནས་ཕེབས་པའི་གི་ཨ་ནི་ཆོས་གྲོགས་འདུག་ད་མི་སྐུ་ཚབ་བཅས་ད་ནང་བཞིན་གྱི་ད་འདི་ལྡི་ལི་གི་ས་གནས་ཀྱི་ཚོགས་སྡེ་ཁག་གི་སྐུ་ཚབ་བཅས་ཨ་ནི་ད་ནང་བཞིན་གྱི་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ། ད་གང་ལྟར་ཀྱང་མདོར་ན་དེ་ལས་འདི་ལས་འདུས་པའི་གི་ཨ་ནི་སྐྱབས་ཡུལ་ཀུན་འདུས་ཀྱི་སྡེ་དང་ཨ་ནི་འདིར་འདུས་པའི་གི་ད་གང་ལྟར་ཚོགས་ཡོངས་སུ་རྫོགས་པ་དེ་ལ་ཐོག་མ་དེ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་ནས་ཨ་ནི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། རེད། ད་ང་ཚོ་མདོ་དབུས་ཆུ་བཞི་སྒང་དྲུག་གི་འདས་པའི་ལོ་རྒྱུས་དང་ཆུ་བཞི་སྒང་དྲུག་ཐོག་མའི་བྱུང་རབས་ཤེས་དགོས་ན་ང་ཚོ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་ཚོ་ཡིན་ན་དེ་རིང་ང་ཚོ་དུས་དྲན་དང་འབྲེལ་བའི་ཐོག་ནས་ང་ཚོ་ཚིག་ཁ་ཤས་ཀྱིས་ཅིག་རྣམ་པ་ཚོར་སྙན་སེང་ཞིག་ཕུལ་བ་ཡིན་ན། ཆུ་བཞི་སྒང་དྲུག་ལབ་མཁན་དེ་ཐོག་མ་འགོ་བཙུགས་འོང་དུས་ཙམ་པ་ལ། ཨ་ནི་བོད་ནང་ལོགས་ལ་ཛ་དྲག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཛ་དྲག་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆུ་བཞི་སྒང་དྲུག་གི་འདི་ལས་ཀ་འདི་ནས་ཞུ་བ་ཡིན་ན། ཨ་ནི་སོ་སོ་གཅེས་པའི་ལུས་སྲོག་ལོངས་སྤྱོད་བཅས་པ་བློས་གཏོང་བྱས་བསྟན་པ་ཆབ་སྲིད་ཀྱི་དོན་དག་བློས་གཏོང་བྱེད་ཡ་རེད་མ་གཏོགས་དེ་ལས་གཞན་པའི་དགོངས་པ་གཉིས་པ་ཞིག་བརྒྱབ་བྱས་ང་འདི་ནས་བྱས་པ་ཡིན་ན་འདི་ང་ཐོབ་ཀྱི་རེད་བསམ་ཡ་ཁེ་ཕན་འདི་འདྲ་གང་ཡང་མེད་པ་བསྟན་པ་ཆབ་སྲིད་རྒྱལ་བསྟན་ཆབ་སྲིད་རང་གི་ཆེད་དུ་ལ་ཨ་ནི་དངོས་གནས་དཀའ་བ་སྤྱད་བྱས་ནས་སྙིང་རུས་སྤྱད་བྱས་ནས་འདི་ལ་འཛུལ་ཞུགས་བྱས་པ་འདྲ་ཆགས་ཡོད་རེད། བྱས་ཙང་འདི་འདྲ་ཅིག་སྐལ་བཟང་ལ་ཨ་ནི་རྒྱལ་བསྟན་ཆབ་སྲིད་ལ་བྱས་པའི་དོན་དག་ལ་ཆེད་དུ་ལ་ཨ་ནི་འདི་ལུང་ཚན་གཅིག་གི་ཆེད་དུ་མ་རེད། དེ་ད་ནང་བཞིན་གྱི་ཆོས་བརྒྱུད་གཅིག་གི་ཆེད་དུ་མ་རེད། གང་ལྟར་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་ལ་བྱས་པའི་དོན་དག་ལ་ཨ་ནི་གཅེས་པའི་ལུས་སྲོག་ལོངས་སྤྱོད་ལ་བྱས་པ་བློས་གཏོང་བྱས་བྱས་ནས་འདི་དག་སྲུང་སྐྱོབ་དང་འདི་དག་ལ་ཨ་ནི་ཅིག་དགྲ་བོ་ལ་ཁ་གཏད་བཅག་ཡག་དོན་དག་གི་ཆེད་དུ་ཚོགས་པ་འདི་བཙུགས་པ་ཅིག་རེད། བཙུགས་པ་ནང་བཞིན་བྱས་བྱས་ནས་འདིའི་ཐོག་ལ་ཡང་ལུས་སྲོག་ལོངས་སྤྱོད་བློས་གཏོང་བྱེད་མཁན་གྱི་མི་མང་པོ་ཞེ་པོ་ཅིག་ང་ཚོ་འདི་ཚོ་ཡར་དྲན་ཡོང་དུས་དངོས་གནས་བསམ་མ་ནུས་པ་དང་འདི་འདྲ་གི་མི་མང་པོ་ཞེ་པོ་ཅིག་དཔའ་རྒོད་མང་པོ་ཞེ་པོ་ཅིག་གིས་བསྟན་པ་ཆབ་སྲིད་ཀྱི་དོན་དག་བློས་གཏོང་བྱས་པ་དང་འདི་འདྲ་གི་ཐོག་ནས་ཐོག་མ་འགོ་བཙུགས་འདི་འདྲ་བྱུང་བ་རེད། ད་ད་ལྟའི་ཆ་ལ་ང་ཚོ་རུ་ཅིག་ཡིན་པ་ཡིན་ན་དངོས་སུ་ལ་དམག་འཐབ་ནང་ལ་ཞུགས་པ་དང་བསྟན་པ་ཆབ་སྲིད་ཀྱི་དོན་དག་ལས་ཀ་འདི་འདྲ་བྱས་པ་གི་ང་ཚོ་ནང་ལོགས་འདི་འདྲ་གང་ཡང་ཡོད་མ་རེད་དེ། ད་ང་ཚོ་གི་དུས་ཚོད་ལ་འདི་ཚོ་ཡིག་ཐོག་ནས་ལྟ་ཡ་དང་མི་གཞན་པ་ཅིག་དང་ཉན་ཡ་ཙམ་ལས་མ་གཏོགས་ད་དཔེ་འདི་འདྲ་ཆགས་ཚར་བ་གནས་སྟངས་ཆགས་ཡོད་རེད། དེ་དང་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ཐོག་མར་འགོ་འཛུགས་བྱེད་དུས་ཙམ་པ་བློས་གཏོང་ཆེན་པོ་ཞེ་པོ་ཅིག་བྱས། དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ། བསྟན་པ་ཆབ་སྲིད་ཀྱི་དོན་དག་ལེགས་སྐྱེས་ཆེན་པོ་ཞེ་པོ་ཅིག་ཕུལ། དེ་ནས་དམིགས་ཡུལ་ཁོ་རང་རྒྱལ་བསྟན་ཆབ་སྲིད་དང་བཅས་པའི་དོན་དག་སླར་གསོ་ཡོང་ཡག་གི་དོན་དག་ལ་ཨ་ནི་བསམ་བློ་འདི་གཏོང་བྱས་ནས་དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ། འདི་འདྲ་དཀའ་ལས་བརྒྱབ་པ་ལ་བརྟེན་བྱས་ནས། ཆོས་ཐོག་ནས་བཤད་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་ཀྱི་གཙོ་བོ་གྱུར་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་མང་པོ་ཞེ་པོ་ཅིག་ཨ་ནི་བཙན་བྱོལ་ལ་མ་ཕེབས་ཐུ་མེད་བྱུང་བའི་སྐབས་ལ་ཡ་ཕེབས་བསུ་གདན་འདྲེན་ཞུ་ཡ་དང་། བསྟན་པ་ཆབ་སྲིད་ཀྱི་དོན་དག་ཐོག་ནས་ཡ་དྲག་པོ་དམག་གི་ལས་འགུལ་བྱས་བྱས་ནས། བློས་གཏོང་ཆེན་པོ་ཞེ་པོ་ཅིག་བྱས་བྱས་ནས་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བ་གི་ཨ་ནི་དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ། རྒྱལ་ཁ་མང་པོ་ཞེ་པོ་ཅིག་བྱས་བྱས་ནས་དངོས་གནས་ང་རང་ཚོ་བོད་གངས་ཅན་ལྗོངས་ནས་ད་ལོ་རྒྱུས་ནང་ལོགས་ལ་མ་ཕྱི་བལྟས་བྱས་པ་ན་དངོས་གནས་ང་ཚོ་ཕྱོགས་གཅིག་བྱས་ན་བློ་ཕམ་ཡང་གནས་སྟངས་མང་པོ་ཡོད་དེ། ཕྱོགས་གཅིག་བྱས་ན་ང་ཚོ་གཅིག་སྤོབས་པ་སྐྱེ་ཡ་འདྲ་བོ་ཅིག་དངོས་གནས་ད་འདི་འདྲ་དཀའ་ལས་ཆེན་པོ་རྒྱབ་མཁན་གྱི་སྒྲིག་འཛུགས་ཆེན་པོ་ཅིག་ཆགས་ཡ་རེད་ཟེར། འདས་པའི་ལོ་རྒྱུས་ཐོག་ལ་ཡ་བཤད་པ་ཡིན་ན། དེ་ནས་ད་ལྟའི་གནས་སྟངས་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཡང་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་བྱས་ནས་ད་ད་ལྟའི་ཆ་ལ་ང་རང་ཚོ་མི་ཐོག་གཉིས་པ་གསུམ་པ་སླེབས་ཡོད་རེད། འདི་ཚང་མ་དེ་ད་ཅིག་གི་སྔོན་དང་མ་འདྲ་བ་ཡིན་མོ་ལ་སྲིད་ཀྱང་སློབ་སྦྱོང་ཡོད་མཁན་འཛམ་གླིང་གི་གནས་སྟངས་མཐོང་མྱོང་མཁན་ལས་ཀ་བྱེད་ཤེས་མཁན་མང་པོ་ཞེ་པོ་ཅིག་འཚར་ལོངས་བྱུང་ཡོད་རེད། དེ་བྱུང་བ་གཞིར་བཟུང་བྱས་བྱས་ནས་ཚོགས་པ་འདི་ཡིན་ན་ཡང་མུ་མཐུད་ནས་ང་ཚོ་རྒྱུན་འཛིན་བྱེད་ཐུབ་ཡ་དང་མུ་མཐུད་ནས་ཨ་ནི་མི་ཉམས་གོང་འཕེལ་དང་ནང་པ་སླར་གསོ། རྒྱལ་སྤྱིའི་གོང་འཕེལ་གཏོང་ཐུབ་ཡག་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ལྟ་བར་དུ་ད་འགྲོ་དང་འགྲོ་བཞིན་པ་འདི་འདྲ་ཅིག་རེད། འདི་ཡིན་དུས་ད་འདས་པའི་དཔའ་བོ་འདི་ཚོ་གི་བྱས་རྗེས་འདི་ཚོ་གི་ཐོག་ནས་ཡིན་ན་རེད། ད་ལྟའི་ལས་དོན་འདི་ཚོ་གི་ཐོག་ནས་ཡིན་ན་དངོས་གནས་ང་ཚོ་སྙིང་ནས་དགའ་འོས་པ་དང་རྗེས་སུ་དྲན་འོས་པ་འདི་འདྲ་ཅིག་ཆགས་བསྡད་འདུག་དེ་ནས་ད་ང་ཚོ་མ་འོངས་པ་ཡིན་ན་ཡང་ད་ཚོགས་པ་འདི་མུ་མཐུད་ནས་ང་ཚོ་གནས་དགོས་རེད། མུ་མཐུད་ནས་ང་ཚོ་ད་དུང་བོད་ཀྱི་བདེན་མཐའ་ང་ཚོ་སེལ་ཐུབ་ཡོད་མ་རེད། བོད་ཀྱི་བདེན་མཐའ་མ་སེལ་གྱི་བར་དུ་ལ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ང་ཚོ་དཀའ་ལས་རྒྱག་དགོས་རེད། འཐབ་རྩོད་བྱེད་དགོས་རེད། བཙན་བྱོལ་ནང་ལོགས་ལ་ཐོག་ཙམ་མ་དེ་ཡོང་སྲིད་པ་ཅིག་རེད། སྤྱི་ཚོགས་ཅིག་རེད། གང་ལྟར་བསྟོད་པ་རྒྱག་མཁན་ཡོང་རེད། སྨད་པ་རྒྱག་མཁན་ཡོང་རེད། གང་ལྟར་ག་འདྲ་ཅིག་བྱུང་བ་ཡིན་ན་ཡང་ཤར་རྩེ་ཇོ་རུ་མ་ཐུག་གི་བར་དུ་ལ་ང་ཚོ་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ནམ་ཡང་དེ་ནས་བློས་གཏོང་གནང་ཡང་གནང་གི་མ་རེད་ལ། ང་ཚོ་གནང་རྒྱུ་ཡོད་མ་རེད། འདི་ཡིན་དུས་ང་ཚོ་མ་འོངས་པ་ཡིན་ན་ཡང་བསྟན་པ་ཆབ་སྲིད་གཙོ་ཆེ་ཤོས་དེ་བསྟན་པ་ཆབ་སྲིད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ནས་དེ་ཚོ་གི་ཐོག་ལ་ཡིན་ན་ཡང་ང་རང་ཚོ་ཁྱབ་ཁོངས་རྒྱ་ཆེ་མང་ཚོགས་ཚང་མ་དེ་གའི་ད་ཅིག་གི་གདུང་ཤུགས་རྣམ་ཅན་བྱས་བྱས་ནས་ འདི་ཐོག་ལ་བསམ་བློ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་རྒྱ་ཆེན་པོ་ཞེ་ཅིག་ཆགས་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནི་དོན་དག་གཉིས་པ་དེ་ད་ང་རང་ཚོ་དེ་རིང་ཁ་སང་འགྲོ་ལུགས་འགྲོ་སྟངས་དང་མཐུན་པའི་ཐོག་ནས་ཆོས་དབང་ལུགས་ཡིན་ན་ཡང་བདེ་དོན་ཚོགས་པའི་ངོ་བོར་དེབ་སྐྱེལ་བྱས་ཟེར་ནས། ཨ་ནི་གནད་ཡོད་རྒྱལ་ཁབ་ཁྲིམས་དང་མཐུན་པ་བྱས་ནས་དེབ་སྐྱེལ་གྱི་ཚོགས་པའི་ངོ་བོར་འགྲོ་གི་ཡོད་རེད། བྱས་ཙང་འདི་འགྲོ་བ་ནང་བཞིན་བྱས་ནས་མ་འོངས་པ་ཡིན་ན་ཡང་དེ་ཚོ་གི་ཐོག་ཚགས་ཚུད་པོ་དང་ཅིག་ཁུ་ཐུག་ཡག་པོ་ཡོང་ཐུབ་ཡ་གནད་འགག་ཆེན་པོ་འདུག་ད་འདི་གི་བར་དུ་ལ་ཆོས་དབང་ལུགས་ངོས་ནས་ཅིག་གི་འཚོ་སྣོན་གནང་ཡ་རེད། ད་ནང་བཞིན་སློབ་ཡོན་གནང་ཡ་རེད། ད་ནང་བཞིན་ནང་ཐག་ཁུལ་མཁན་དེ་ཚོ་རོགས་པ་གནང་ཡ་འདི་འདྲ་གི་ཐོག་ལ་ཧ་ལས་པ་གི་ཡག་པོ་ཞེ་ཅིག་གནང་བཞག་འདུག་སོ་སོ་ཡིན་ན་གནང་བ་འདི་ལ་མཐོང་ཡང་ནོ། ད་ནང་བཞིན་གྱི་གནང་བའི་གི་འདི་ལ་ཅིག་གི་ལས་དོན་འདི་ལ་མཇལ་རྒྱུ་བྱུང་སོང་། འདི་ཚོ་ཚང་མ་དེ་དཔེ་མི་སྲིད་ཡག་པོ་འདུག་འདི་ཡིན་དུས་མ་འོངས་པ་ཡིན་ན་འདི་ཚོ་ཐོག་ལ་ཨ་ནི་འཐུས་ཤོར་མེད་པ་དང་ཡར་རྒྱས་འགྲོ་ཡ་དང་གོང་ནས་གོང་དུ་འཕེལ་ཐུབ་ཡ་གནང་དགོས་ཡ་དཔེ་གནད་འགག་ཆེན་པོ་འདུག་ལྷག་པར་དུ་ད་ལྟ་གོང་དུ་ལ་ང་ཚོ་ཚོགས་གཙོ་གི་གཏམ་བཤད་གནང་བ་ནང་བཞིན་གྱི་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་སྔ་ཕྱི་རིམ་པ་ཚར་ཕལ་ཆེར་བདུན་ཙམ་འདི་ལ་ཕུལ་ཡོད་ས་རེད། ཨ་ནི་དེ་མ་ཡིན་དེ་མ་ཚད་ནང་ཆོས་ནས་འགན་འཛིན་ལྷན་ཚོགས་རེད། ཚོགས་ཆེན་རེད། འདི་དག་ཐོག་ལ་སྐུ་ཕྱྭ་ཞབས་རིམ་འདི་ཚོ་ཐོག་གྲོས་ཆོད་བཞག་ཡ་དང་། ཨ་ནི་ནང་ཆོས་ནས་སྐུ་ཕྱྭ་ཞབས་རིམ་དང་ཤིང་ནགས་འདེབས་འཛུགས་ལ་སོགས་པ་འདི་འདྲ་བའི་མང་པོ་ཞིག་གནང་འདུག་འདི་ཚང་མ་དེ་དཔེ་མི་སྲིད་ཡག་པོ་འདུག་ད་ང་རང་ཚོ་ཡོད་ན་མེད་ན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་ཡིན་པ་ཡིན་དུས་འདི་ཚོ་ཐོག་ལ་ཡིན་ན་ཡང་འདི་འདྲ་གི་ཐུགས་ཁུར་རྒྱ་ཆེན་པོ་གནང་། འདི་འདྲ་གི་ཐོག་ལ་ཅིག་གི་ལས་ཀ་ཆེན་པོ་གནང་བ་དང་དེ་འདྲ་གི་ཐོག་ལ་ཡང་སྐུ་ཕྱྭ་ཞབས་རིམ་གནང་བ་འདི་ཚོ་ཚང་མ་དེ་དཔེ་མི་སྲིད་ཡག་པོ་འདུག་དེ་ཚང་མ་དེ་སོ་སོའི་ངོས་ནས་སྙིང་ནས་བསྔགས་བརྗོད་ཞུ་གི་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ལྷག་པར་དུ་ད་ཆོས་དབང་ལུགས་ཀྱི་ལས་དོན་དེ་བཙན་བྱོལ་གྱི་ནང་ཚོགས་པ་འདྲ་འདྲ་ཅིག་ནང་མ་འདྲ་བ་ཅིག་ག་རེ་མཐོང་འདུག་ཟེར་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་བྱས་ཟེར་ན་རྒྱལ་ཡོངས་འོས་བསྡུ་བྱས་ཀྱི་དམངས་གཙོ་ཚད་དང་ལྡན་པ་ཚུལ་དང་མཐུན་པ་ལམ་དུ་ཐུབ་པ་ལུགས་དང་མཐུན་པ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་གནང་བྱས་ནས་ཨ་ནི་དངོས་གནས་ཡག་པོ་ཞིག་གནང་གི་འདུག་འདི་ཚོ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་རྒྱུན་འཛིན་ཐུབ་ཡ་དང་རྒྱུན་སྐྱོང་ཐུབ་དགོས་ཡ། འདི་ཚོ་ཅིག་ང་ཚོ་ཁ་ཤས་ཙམ་གྱིས་མ་ཡིན་པར་ལག་ལེན་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཡག་པོ་ཞིག་འགྲོ་ཐུབ་ཡ། ཁྲིམས་དང་མཐུན་པ་སྒྲིག་གཞི་དང་མཐུན་པ་འདི་འདྲ་ཞིག་འགྲོ་ཐུབ་པའི་གནད་འགག་ཆེན་པོ་རེད་བསམ་འདུག་ཨ་ནི་ཚོགས་པ་ཅིག་ད་རྒྱུན་རིང་པོ་ཞིག་གནས་ཐུབ་དང་མ་ཐུབ་དང་ཚོགས་པ་སྒྲིག་འཛུགས་ཟེར་མཁན་དེ་ཨ་ནི་ཅིག་གི་དེ་གི་ལས་ཀ་ཚགས་ཚུད་པོ་ཞིག་འགྲོ་ཐུབ་དང་མ་ཐུབ་དང་ཚོགས་པ་སྒྲིག་འཛུགས་ཀྱི་མཛད་པ་ཆ་ནས་འདྲ་བ་ག་ཚད་ཙམ་ཞིག་བྱེད་ཐུབ་དང་མ་ཐུབ་དེ་གཙོ་ཆེ་ཤོས་དེ་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་དེ་ཡང་མང་གཙོ་ལམ་ལུགས་ཚུལ་དང་མཐུན་པའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་གི་ཐོག་ལ་ཅིག་ཁོ་ལབ་རྒྱུ་ལས་རྒྱུ་ནོར་བ་ཨ་ནི་ཚོགས་པ་གི་ལས་དོན་འདི་ཚོ་གི་ཐོག་ལ་ཡིན་ན་རྒྱ་ཆེ་ས་ནས་ཨ་ནི་གྲུབ་འབྲས་ཆེན་པོ་ཡོང་གི་ཡོད་པ་དང་ཆུང་ས་ནས་བཤད་པ་ཡིན་ན་ནང་ཁུལ་མཐུན་ལམ་ལ་སོགས་པ་ཡོང་ཚང་མ་དེ་ཨ་ནི་འདི་ཚོ་གི་ཐོག་ནས་ཡོང་འདུག་འདི་ཡོད་དུས་ཨ་ནི་འདི་ཚོ་ཚང་མ་ད་ལྟ་འདི་འདྲ་གནང་བཞིན་པ་འདི་འདྲ་རེད་ཤག་ལ། མ་འོངས་པ་ཡིན་ན་ཡང་ད་ང་ཚོས་ཅིག་ལམ་ལུགས་སུ་གཅིག་པོ་ཙམ་བསྡད་བསྡད་པ་མ་ཡིན་པ་འདི་ཚོ་ཚང་མ་དེ་ཚགས་ཚུད་པོ་ཅིག་ཚགས་ཚུད་སྤུས་དག་པོ་ཅིག་ཡོང་དགོས་ཡ་གནད་འགག་ཆེན་པོ་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཁག་མང་པོ་ཡོད་རེད། ད་སྡེ་ཚན་མང་པོ་ཞེ་ཅིག་འདི་ལ་ང་ཚོ་མི་མང་ཁག་མཇལ་ཡ་འདུག་ད་དང་པོ་དེ་ལ་གཅིག་པོ་ནས་བཙུགས་རེད། གཅིག་ད་གཅིག་མདོག་ཁ་པོ་ཚགས་ཚུད་མདོག་ཁ་པོ་གཏིང་ཟབ་མདོག་ཁ་པོ་མང་པོ་ཅིག་གནང་འདུག་དེ་རིམ་པ་རིམ་པ་མང་བ་འགྲོ་དུས་ཙམ་ལ་ཚང་མ་གཅིག་གི་ག་དབུ་ནས་མེད་འདི་ལ་ཆགས་ཡོང་འདུག་བྱས་ཙང་འདི་ཡོད་འདི་འདི་འདྲ་ཅིག་མ་ཡིན་པ་མུ་མཐུད་ནས་ང་ཚོ་སྤུས་ཀ་ཡག་པོ་ཡོང་དགོས་པ་དེ་ཚགས་ཚུད་པོ་ཡོང་དགོས་པ་དེ་གནད་འགག་ཆེན་པོ་ཞིག་འདུག་ཨ་ནི་གཅིག་འགྲོ་སོང་དང་ཚགས་ཚུད་པོ་མ་ཡོང་བ་སྤུས་ཀ་ཡག་པོ་མེད་པ་ཡིན་ན་འགྲོ་སོང་ཡིན་ན་ཆུད་ཟོས་རེད། ལས་ཀ་བྱེད་པ་ཡིན་ན་དཀའ་ལས་ཐེབས་པ་རེད། བྱས་ཙང་དེ་འདི་ཙམ་པ་ལ་མ་འོངས་པ་ཡིན་ན་ཡང་ལས་ཀ་བྱེད་པ་ཡིན་ན་རེད། འདི་ཚང་མ་དེ་ཚགས་ཚུད་པོ་སྤུས་ཀ་ཡག་པོ་ཅིག་ཡོང་ཐུབ་ཡ་དེ་གནད་འགག་ཆེན་པོ་འདུག་ད་གཅིག་གི་གྲངས་ཀ་འདྲ་པོ་འདི་ཚོ་དང་མང་པོ་ཅིག་ཡོང་ཐུབ་ན་དེ་གཅིག་ལམ་སང་མ་ཅིག་གཅིག་གྲངས་ཀ་ཡི་ལངས་དུས་ཨ་མཆོག་གནས་སྤོ་འདྲ་ཞིག་ཏུ་རེད་དེ་ཚགས་ཚུད་པོ་དང་སྤུས་དག་པོ་ཞིག་མ་བྱུང་ན་གྲངས་ཀ་ཡོང་ཡ་དེ་ཡང་ད་དེ་རིང་ཁ་སང་ང་ཚོ་ལྟ་དུས་ཙམ་པ་འདི་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་འདུག་བྱས་ཙང་དེ་ཡང་འདི་ཡ་ག་འདྲ་ཅིག་གནང་བ་ཡིན་ན་འདི་ཚང་མ་དེ་སྤུས་ཀ་དག་པོ་ཅིག་ཚགས་ཚུད་པོ་ཅིག་ཡོང་ཐུབ་པའི་གནད་འགག་ཆེན་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ང་ཚོ་གི་ད་ལྟ་ཆོས་གང་རུང་གནང་བཞིན་པ་གཅིག་གི་ནང་ལོགས་ལ་སློབ་ཡོན་དེ་ཚོ་ཡག་པོ་ཞེ་ཅིག་གནང་བསྡད་ཀྱི་འདུག་གཅིག་སློབ་གྲྭ་ཕྲུ་གུ་དེ་ཚོ་སློབ་ཡོན་གྱི་དེ་ཡང་འདི་ད་མ་འོངས་པ་ལ་ང་ཚོ་བསམ་ན་མ་བསམ་ན་འདོད་ན་མ་འདོད་ན་མ་འོངས་པ་གི་སྒྲིག་འཛུགས་ཡིན་ན་རེད། བསྟན་པ་ཆབ་སྲིད་རྩ་དོན་འཐབ་རྩོད་བྱེད་མཁན་སུ་ཡིན་ཚང་མ་དེ་གཞོན་སྐྱེས་ཅིག་གི་ལག་པ་ལ་ཡོང་དགོས་ཀྱི་རེད། འགན་འཁུར་ཐུབ་དགོས་ཀྱི་རེད། བྱས་ཙང་འདི་འདྲ་ཅིག་འགན་འཁུར་ཐུབ་པ་དང་གཞོན་སྐྱེས་ཅིག་ལས་ཀ་བྱེད་ཐུབ་མིན་དེ་གཞོན་སྐྱེས་དེར་རྒྱུ་སློབ་སྦྱོང་ཅིག་ཡོད་མེད་ལ་རག་ལས་པ་ཡིན་དུས་ཙམ་པ་ལ་སློབ་ཡོན་དེ་ཚོ་གནང་ཐུབ་པ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། འདི་ཚོ་ཡིན་ན་གང་ཐུབ་ཐུབ་ཀྱི་ཅིག་གི་གནང་ཐུབ་དགོས་ཡ་དང་ཨ་ནི་སློབ་ཡོན་གནང་བ་ཙམ་གྱིས་མ་ཡིན་པར་འདི་ཚོ་ཅིག་མཇུག་འབྲས་ནས་ཅིག་བྱས་ཚུལ་ནས་སློབ་ཡོན་གནང་ཚར་བ་འདི་ཚོ་ལ་ཡང་ད་ང་མི་ཆོས་ནས་བུ་ག་ཚོད་ཅིག་བྱུང་ཡོད་པ་བྱུང་བ་འདི་ཚོ་ལ་ཡང་ཅིག་ལས་ཀ་རང་ག་རེ་ག་རེ་བྱེད་ཐུབ་ག་རེ་ག་རེ་འཁུར་ཐུབ་ཡོད་པ་འདི་ཚོ་ཐོག་ནས་ཡང་བསྐྱར་ཞིབ་བྱེད་ཡ་དང་འདི་ཚོ་དཔེ་ཤུགས་ཆེར་བཏང་དགོས་ཏེ་གནད་འགག་ཆེན་པོ་ཅིག་འདུག་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ཆོས་དབང་ལུགས་ཀྱི་ཉི་མ་གསུམ་གྱི་རིང་ལ་ཡ་ད་ལྟ་ཚོགས་འདུ་འདི་ལ་ཚོགས་ཡ་རེད་ཤག་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་ཅིག་གྲོས་གཞི་གྲོས་ཆོད་མང་པོ་ཅིག་ཡོང་གི་ཡོད་ས་རེད། འདི་ཚང་མ་དེ་ཅིག་གོ་བསྡུར་ལྷུག་པོ་གནང་། ཨ་ནི་ མ་འོངས་པ་ཅིག་ང་ཚོ་འདི་ཚོ་ཚང་མ་དོན་དང་ལྡན་པ་ཚུལ་དང་ལྡན་པ། དེ་ནས་ང་ཚོ་འགྲོ་སོང་ཆེན་པོ་འདི་འདྲ་ཡ་དང་མི་མང་པོ་འདི་འདྲ་ཡ་བྱུང་དུས་ཚོད་འདི་འདྲ་མང་པོ་ཞིག་བཏང་བྱས་ནས་འདི་ཚོ་ཚང་མ་ཆུད་ཟོས་མ་ཡོང་བ་ཚང་མ་དེ་དོན་དང་ལྡན་པ་ཚུལ་དང་མཐུན་པ་ཅིག་ཡོང་ཐུབ་པ་ལ་ཚང་མ་དེ་གི་ཕྱར་གྲུ་མཉམ་འདེགས་ཅིག་གནང་བྱས་ནས་རིག་པ་ཅིག་སྒྲིམ་དགོས་པ་དེ་གནད་འགག་ཆེན་པོ་འདུག་དེ་ནས་ད་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བརྟན་བཞུགས་ཕུལ་ཡ་དེ་འདྲ་ཡོད་ས་རེད། ད་ང་ངེད་ཀྱི་འདི་གྲོས་ཆོད་འདི་ཚོ་ནང་ལོགས་ལ་བོད་དོན་མང་པོ་བྱུང་ས་རེད། འདི་ཚང་མ་དེ་ད་ཅིག་ཡག་པོ་ཡོང་ཡ་ཚུལ་མཐུན་པ་ཡོང་ཐུབ་ཡ་ལ་སོ་སོའི་ངོས་ནས་རེ་བ་དང་སྨོན་ལམ་དེ་འདྲ་རྒྱག་གི་ཡོད། དེ་འདྲ་ཞུ་ཡ་ཡིན། དེ་ནས་ད་ང་མང་པོ་ཞུ་ཡ་མེད། དེ་ནས་ད་ང་ཚོ་ཚོགས་འདུ་དངོས་གཞི་དེ་ད་ལྟ་ཚོགས་དགོས་དེ་གི་ད་དུས་ཚོད་མང་པོ་འགྱངས་ན་སྐད་ཆ་ཚང་མ་ཡང་ཤེས་བྱ་ཤེས་ནས་ཆགས་བསྡད་ཡོད། བྱས་ཙང་འདི་ཡོང་དུས་ད་དེ་ནས་ང་ཚོ་དེ་ནང་ལོགས་ལ་ང་རང་ཚོ་ཚོགས་པ་གི་ད་ཡོད་ཡོད་མེད་མེད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཚང་མ་དེ་སླེབས་ཡོད། བྱས་ཙང་འདི་སླེབས་པ་ཙམ་གྱིས་མ་ཡིན་པ། འདི་ལྟ་བསྡད་པ་ཙམ་གྱིས་མ་ཡིན་པ། ཉན་བསྡད་པ་ཙམ་གྱིས་མ་ཡིན་པ། ཚོགས་པ་འདི་གི་ཐོག་ལ་ཡང་ག་རེ་བྱེད་དགོས་འདུག་ཚོགས་པ་འདི་གི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ལེགས་སྐྱེས་ག་རེ་ཕུལ་ཐུབ་འདུག་ཚོགས་པ་འདི་གི་ཐོག་ཚོགས་པ་འདི་གི་མ་འོངས་པ་ལ་ང་ཚོ་རྒྱ་ཆེ་ས་ནས་ག་རེ་ག་རེ་བྱེད་ཐུབ་ས་འདི་ཚོ་ཚང་མ་དེ་ཨ་ནི་ཁ་གྲག་དགོས་ཡ་དང་སྐད་ཆ་བཤད་དགོས་ཡ་དང་བྱེད་དགོས་ཡ་དང་དཔེ་གནད་འགག་ཆེན་པོ་འདུག་ཟེར། མང་གཙོ་ཟེར་མཁན་དེ་གི་ཆེ་ཆུང་ཆེ་ཤོས་དེ་བཤད་ཡའི་དུས་ཚོད་བཤད། བཤད་བཞག་ཡའི་དུས་ཚོད་བཞག་ལས་ཀ་བྱེད་ཡའི་དུས་ཚོད་བྱེད་འགྲོ་དགོས་ཡ་ཅིག་འདི་འདྲ་རེད་མ་གཏོགས། ཨ་ནི་ཅིག་འདི་ཁྲེལ་འདྲ་བྱེད་ཀྱི་ནས་ཡོང་ཨ་ནི་འདི་འདྲ་ཅིག་མ་ཡིན་པ། ཚང་མ་དེ་གི་ཉི་མ་ཁ་ཤས་ཀྱི་རིང་ལ་ཡ་ཨ་ནི་རིག་པ་དེ་ཧུར་ཐག་པ་ཐག་ཅིག་གནང་ནས་འདི་འདྲ་ཅིག་གནང་རོགས་བྱོས་ཟེར་ནས་ཨ་ནི་འདི་ཞུ་ཡ་ཡིན། དེ་ནས་མཐའ་དོན་དུ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ད་ནང་བཞིན་བོད་དོན་བདེན་མཐའ་མདུན་དུ་གསལ་ཐུབ་ཡ། ད་ནང་བཞིན་ཆོས་ལུགས་ལུགས་འདི་ཚོ་འདི་ཡིན་ན་ཡང་ཨ་ནི་དངོས་གནས་ཚགས་ཚུད་པོ་སྤུས་དག་པོ། ད་ནང་བཞིན་གཅིག་གི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་མཛད་པ་འཕྲིན་ལས་རྒྱ་ཆེན་པོ་བགྱིས་ཐུབ་ཡ་རེ་བ་དང་སྨོན་ལམ་འདི་འདྲ་ཞུ་གི་ཡོད། འདི་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།